སྐད་ཆ་མང་བོ་འདྲི་དུས་ད་སོ་ར་ཅ་ར་ར་ང་སྐད་ཆ་གཅིག་ཆི་ཟིག་དྲིས་སོང་ཟེར་ན། ད་ཁྱོད་ཏཱ་ལའི་བླ་མ་གི་སོང་ཟིག་གི་འདིའི་ནང་ནས་འདི་ངན་སྐུལ་རེད་ནི་རེད་ཟེར། ད་ཏཱ་ལའི་བླ་མ་གི་སོང་ནས་ཁྱོད་འདི་བཞག་འདི་བཞག་འདི་བཞག་འཕྲོག་གོ་ནོ་བཅོམ་གོ་ནོ་སྲེག་གོ་ནོ་ཚང་མ་ཐམས་ཅད་པོ་ཏཱ་ལའི་བླ་མ་གི་ཁྱེད་ཚོ་མ་ར་ངན་སྐུལ་ཡིན་ནས་བཤད་ནི་རེད། ད་ཁྱོད་ཏཱ་ལའི་བླ་མ་ཆི་ཟིག་གི་ལྟ་ཚུལ་ཡོད་གི་ཟེར་ང་དེ་འདྲ་ཅིག་བཤད་སོང་། འོ་ཏཱ་ལའི་བླ་མ་ཡིན་ན་ང་རང་ག་ཡིན་ན་ར་ང་ནང་པ་སངས་རྒྱས་པའི་ཆོས་ལུགས་པ་གི་རྗེས་འཇུག་པ་ཟིག་རེད། ཏཱ་ལའི་བླ་མ་གི་སློབ་མ་ཟིག་རེད། ང་རང་ག་ཡིན་ན་ཏཱ་ལའི་བླ་མ་ཡིན་ན་སེམས་གི་གཏིང་གི་ཞིག་གི་རང་གི་རྣམ་ཤེས་ལྟ་བུ་སྙིང་ལྟ་བུ་སྲོག་ལྟ་བུ་རེད། ང་གཅིག་པོ་མ་རེད། བོད་མི་ས་ཡ་དྲུག་ག་མཚོན་ན་ཚང་མ་གི་ཏཱ་ལའི་བླ་མ་ཟེར་ན་སེམས་ཁོང་ནང་ནས་ཞིག་གི་རང་གི་ཞིག་གི་ཚེ་འདི་དང་ཕྱི་མ་ཚང་མ་གི་སྐྱབས་མགོན་རེད། ཁོང་གི་བཟུང་ཟིག་གི་ད་ཅིག་གི་སོང་ནས་འཛམ་བུ་གླིང་འདི་ཞི་བདེ་གི་ཞི་བདེ་འདི་མོ་ཟིག་བཞག་ནས་བྱུང་འཛམ་གླིང་གི་ཞི་བདེ་གི་དེད་དཔོན་ཆེན་མོ་རེད། ཁོང་གི་ཞིག་གི་འདི་མོ་གི་ཕྱོགས་ནས་ཀྱང་འཚེ་བ་མེད་པའི་སྒོ་ནས་ལམ་འདི་མོ་ཟིག་བསྐྲུན་དགོས་ཡོད་གི། ནང་ལོགས་གི་ད་སང་གི་འཕྲོག་ནོ་བཅོམ་ནོ་སྲེག་ནོ་ཚང་མ་ཐམས་ཅད་པོ་ཏཱ་ལའི་བླ་མ་གི་བཀོད་སྒྲིག་ཡིན་ནི་རེད་ཟེར་ན་བརྒྱ་ཆ་100ནས་ངས་དེ་ངོས་ལེན་གཅིག་ཨ་ཡེ་གོ་མེད། ཏཱ་ལའི་བླ་མ་ཁོ་རང་གི་དེ་འདྲའི་ཅིག་གསུང་ཐུབ་གི་མ་རེད། ང་རང་རང་གི་གྲྭ་བ་གྲྭ་རྐྱང་ཟེར་ངས་བཟོ་བཟོ་ཚང་མ་ཐམས་ཅད་པོ་སོང་བ་སྲེག་པ་དང་འཕྲོག་པ་དང་འཕྲོག་པ་དང་ཟེར་དེ་བཤད་ཐུབ་གི་མ་རེད། དེ་ཡིན་དུས་ད་བཟོ་ད་དེ་ནས་ཟེར་ནས་བྱུང་ཟེར་ང་ཚ་བཤད་གི། ད་སྐྱབས་མགོན་རིན་པོ་ཆེ་ངོ་མ་གི་བོད་མི་ས་ཡ་དྲུག་གི་མཚོན་པའི་ཞིག་སེམས་གི་གཏིང་གི་རྣམ་ཤེས་ལྟ་བུ་ཟིག་ཡིན་ན་སྐྱབས་མགོན་རིན་པོ་ཆེ་ཁ་འབྲལ་ཐབས་མེད་པ་དང་ལོ་རྒྱུས་གི་ཐོག་ནས་ང་ཚོ་བླ་མ་ར་སློབ་མ་ཡེ་ལས་ཡོང་ན་ད་འོ་མུ་མཐུད་དུ་བླ་མ་སློབ་མ་ཡེ་ལས་འགྲོ་དགོས་ནི་རེད། ཡིན་ན་ང་ཚོ་ཚང་མ་གི་སྐྱབས་མགོན་རིན་པོ་ཆེ་མི་དགོས་ཟེར་ཐལ་ནི་མ་རེད། སྐྱབས་མགོན་རིན་པོ་ཆེ་ཡིད་ཆེས་དང་དད་པ་རྩེ་གཅིག་ཏུ་འདེབས་གི་ཡོད་རེད། དེས་ན་ད་སྐྱབས་མགོན་རིན་པོ་ཆེ་གི་ལ་ཁ་ལྟ་ཚུལ་ག་འདྲ་ཡོད་གི་ཟེར་ང་དེ་ཅིག་བཤད་མྱོང་བ་ཡིན། དེ་ནས་ང་ཚོ་བཙོན་ཁང་ནང་ནས་ཉི་མ་ཆ་ཙིག་ག་བཞག་དེ་ནས་སོང་ནས་ཀྱང་བཙོན་ཁང་ནང་ང་བསྡད་དུས་ད་སོ་ར་དེ་རེད། བཙོན་ཁང་གི་གཞན་པ་གི་ང་ཚོ་མི་དེ་ཚོ་ཚང་མ་གི་ད་ཅིག་གི་སོང་ནས་ཀྱང་དེ་བཞག་གི་ད་གཅིག་གཉིས་གསུམ་ཟེར་ནས་ཀྱང་一二三四ཟེར་ནས་དེ་ཚོ་ཁོ་ཚོ་གི་རྒྱ་མི་གི་སྐད་ཆ་མ་གོ་ན་ད་ཁྱེད་རྒྱ་མི་གི་སྐད་ཆ་མ་གོ་ད་ཁྱེད་རང་ཟོག་རེད་བ། ཁྱོད་རང་ད་ཅིག་གླུ་རེད་བ་ཟེར་ནས་ཀྱང་དེ་བཞག་གི་ད་སོང་ནས་ཀྱང་འོ་ཅོག་གི་རྒྱབ་ནས་རྙོག་ནས་ཀྱང་དེ་བཞག་གི་ད་ཚང་མ་ཡར་མར་འགྲོ་མ་ཐུབ་པ་དེ་ནས་ཀྱང་དེ་བཞག་གི་དེ་མོ་ཡོད། ད་ག་རེ་ཁྱེད་ཚོ་ཆི་ཟིག་བྱས་རྙོག་ད་གི་ཟེར་རྙོག་ད་ཟེར་ན་ད་ང་ཅི་རྒྱ་མི་གི་སྐད་ཆ་མ་གོ་ད་ང་ཚོ་རྙོག་ནི་རེད། འོ་ད་འདི་ཡིན་དུས་ད་སོ་གི་ལས་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་དང་བཅའ་ཁྲིམས་ཀྱི་ནང་ན་ས་གནས་ཁུལ་གྱི་མི་རིགས་ཀྱི་སྐད་དང་ཡི་གེ་བེད་སྤྱོད་ཟེར་གོ་གི། ཁུལ་གྱི་མི་རིགས་ཀྱི་དབང་ཆ་འཛིན་དགོས་ཟེར་ལས་བྱུང་ཐོབ་ཐང་དང་དབང་ཆ་སྟེར་གོ་གི། ད་ང་ཚོ་རང་གི་བོད་ཀྱི་ས་ཐོག་ནས་ད་འདི་སོང་འདི་བྱུང་བ་འདི་བཞག་བོད་སྐད་མ་ཤེས་ན་བོད་ཡིག་མ་བཀོལ་ན་ར་ཅ་ར་རྒྱ་ཡིག་རྒྱ་སྐད་མ་ཤེས་ན་གླུ་རེད་ཟོག་རེད་ཟེར་ནས་ད་རྙོག་ནས་ཉལ་ས་ཡིག་གཏོང་ནོ་གི་རྒྱུ་མཚན་ཆི་ཟིག་རེད། དེ་མི་ཚད་ཀྱི་གྲྭ་བ་ཚོ་ཚང་མ་ཐམས་ཅད་པོ་དཀར་ནག་གི་དབྱེ་བ་གཅིག་ག་ར་བཤད་རྒྱུ་མེད་ལ། དེ་བཞག་ལོ་ལོན་ཡིན་ན་ལོ་ལོན་ཡིན། ཆུང་ཆུང་ཡིན་ན་ཆུང་ཆུང་། ཆུང་ཆུང་ཞ་ཡི་ལོ་14 15ཅན་པོ་བཟུང་ཡོང་འདུག་གི། ཆེ་བོ་ལོ་60 70ཅན་པོ་བཟུང་ཡོང་འདུག་གི། ཁི་ཀ་དེའི་ལས་འགུལ་གི་ནང་ང་ཞུགས་ན་མ་ཞུགས་ན་སོང་ནས་ཆུང་བཟུང་ནས་ཆུང་ད་སོང་ནས་རྒྱབ་བ་གོན་རྒྱུ་གོན་གི་མ་ཞིག་རྐང་མགོ་ལྷམ་གོན་གི་མ་ཞིག་ག་རྙོག་ནས་ཆུང་དེ་བཞག་ད་ཉིན་གོ་ཉིན་རེ་ཉིན་རེ་ལག་པ་བསྡམས་ནས་ཆུང་མོ་ཊ་གི་ནང་ང་བཞག་ནས་ཆུང་དེ་བཞག་ད་ཕྱིར་ཡོང་ནས་ཁ་གི་མ་ར་གཡུག་ནས་ཆུང་ཆ་མ་གཡུག་གཡུག་ནས་ཆུང་དེ་བཞག་ད་ལ་ལ་གི་མགོ་གི་རྒྱུ་ལ་ལ་གི་ལག་པ་བཅག་དེ་མོ་ཡེ་ལས་ད་རྙོག་ནས་ཆུང་ད་བཙོན་ཁང་ནང་ང་བསྡད་ཡོད་རེད། ད་ཚོ་ཚང་མ་རྫ་ན་ཅིག་ཟ་མ་བཅའ་ནི་ཡོད་ནི་མ་རེད། གོན་རྒྱུ་བཅའ་ནི་ཡོད་ནི་མ་རེད། ཉལ་གི་བཅའ་ནི་ཡོད་ནི་མ་རེད། ཚང་མ་གཅིག་གི་གཅིག་ག་འབྱར་ནས་བྱུང་དེ་བཞག་ད་ཅང་ནས་འདས་ལས་བྱུང་དེ་བཞག་ད་འོ་ཚོང་དེ་བྱུང་བའི་རྙོག་པའི་དུ་མོ་ཡེ་གོ་ཡོད་གི། འདི་ཚོ་ཚང་མ་ཐམས་ཅད་པོ་དེ་དེ་ད་རང་གི་སེམས་གི་ནང་ནས་བྱུང་དེ་བཞག་འོ་ད་ཞིག་གི་ངོ་མ་གི་ཅིག་རང་རང་ཅིག་བོད་མི་ཟིག་ཡིན་དུས་ད་སོ་གི་ལས་བོད་མི་རིགས་གི་ཆེད་དུ་ཟེར་ན་འདི་མོ་ཟིག་ཡོང་དུས་ད་སོ་གི་ལས། ད་ངོ་མ་རྒྱབ་བ་གོན་རྒྱུ་གོན་རྒྱུ་གི་དབང་ཆ་མེད་གི། རྐང་མགོ་ལྷམ་གོན་རྒྱུ་གི་དབང་ཆ་མེད་གི། ཁ་ལག་བཅའ་ནི་མེད་གི། ཉལ་གི་བཅའ་ནི་ཉལ་སྟན་བཅའ་ནི་མེད་གི། ད་འོ་ཡོང་ནས་བྱུང་བའི་ཅིག་རྒྱ་སྐད་མ་ཤེས་ན་རྒྱ་ཡིག་མ་ཤེས་ན་ཟེར་རེ་གི་རྙོག་པོ་དེ་ད་སོ་ད་ངོ་མ་གི་དེ་ཅིག་ཤེས་གི་ངོ་མ་གི་ཀ་གི་ཅིག་གི་ངོ་མ་གི་སྡུག་བསྔལ་ཆེན་པོ་ཟིག་མྱོང་གོ། ད་མ་ར་སོང་དུས་ད་སོ་རབ་ཏུ་རེད་ད། སོང་ནས་བྱུང་བའི་མ་ར་སོང་ན་ར་ཀྲ་ར་ར་ད་བཙོན་ཁང་ནང་བཞག་གི་ག་ཆི་གི་བཙོན་ཁང་ནང་བཞག་དུས་ད་སོ་ར་ཚང་མ་ཧེ་ཧེ་རེད། ཚང་མ་རྒྱ་མི་རེད། ང་ཚོ་གཅིག་པོ་མ་གཏོགས་གི་བཙོན་ཁང་ནང་ན་ཡོད་ནི་མ་རེད། སོང་ན་སོང་ནས་བྱུང་བའི་དེ་བཞག་གི་དེ་སྦྱིན་པ་བཏང་ནོ་གི་བཟོ་དེ་བཟོ་མ་ར་ཚང་མ་ཐམས་ཅད་པོ་དེ་བླུག་དགོས་གི་རེད། ཉིན་རྒྱང་ང་སོང་ནས་ཆུ་གི་དེ་འཐུང་ཆུ་དགོས་གི་རེད། ད་འོ་སོང་ནས་བྱུང་བའི་དེ་བཞག་གི་རྐང་མགོ་ན་ལྷམ་ཡོད་བ་མ་རེད། སོང་ནས་བྱུང་བའི་དེ་བཞག་གི་བཙོན་ཁང་ནང་ནས་མ་ར་ཁྱེར་དུས་ད་སོ་ར་ཀྲ་ར་རྒྱབ་གི་གཟན་ཤུབས་སོང་ནས་བྱུང་བའི་མ་ར་ཕུད་ནས་བྱུང་བའི་དེ་བཞག་གི་མ་ར་གཡུག་བཏང་ནས་བྱུང་བའི་བཙོ་བརྒྱའི་ནང་ང་ཁུག་མ་ནང་ང་བསྡུ་གི་ཞིག་བཏང་ནས་རྒྱབ་བ་སོང་ནས་བྱུང་བའི་དེ་བཞག་གི་གྲོང་བ་གི་དེ་འདྲའི་གི་གོན་རྒྱུ་ཁྱེར་ཡོང་ནས་བྱུང་བའི་དེ་བཞག་གི་ལ་ཁ་གོན་ནས་གོན་རྒྱུ་གོན་ན་ར་ད་འོ་ཆི་ད་འོ་ཡོག་པ་ཡོད་ནི་མ་རེད། མ་ར་འདི་ཆི་ཇོ་ར་མི་ཆི་ན་ར་ཀྲ་ར་ཙམ་པོ་ཡེ་གོན་ནས་གང་ནམ་ཡ་ར་འཐེན་ན་མ་ན་ར་ཁ་ནི་ཤེས་བཟུང་ཡིན་འཇུག་གོ། རྐང་མགོ་ལྷམ་མེད་ན་ར་འཇོ་ཟེར་ནས་བྱུང་བ་ཕྱིར་འཇོ། ད་རང་ག་ཅིག་ནང་པ་སངས་རྒྱས་ཆོས་ལུགས་པ་ཟེར་རེད། རང་ག་གྲྭ་བ་ཟེར་རེད། རྒྱབ་ཀུན་ཏུ་མ་ར་གཡུག་བཏང་ནས་བྱུང་འདི་མོ་གི་མཐོང་ཆུང་ཡེ་ལས་དམའ་འབེབས་ཡེ་ལས་བྱུང་སོང་ནས་བྱུང་བའི་གྲོང་བ་གི་གོན་རྒྱུ་ཁྱེར་ཡོང་རྒྱབ་བ་གོན་ནས་བྱུང་ལྷམ་མེད་ན་ར་ཀྲ་ར་ད་འོ་མོ་ཊ་ནང་ང་བསྡད་ནས་ལག་མགོ་ལྕགས་བརྒྱབ་ནས་མགོ་ཁུག་མ་གོན་ནས་སོང་དུས་ད་ད་སེམས་ཁོང་ནང་ན་སྲིད་གི་ངོ་མ་གི་སྡུག་བསྔལ་ཆེན་པོ་ཟིག་ཡོད། མ་ར་སོང་ན་ར་དེ་རེད། སོང་ནས་བྱུང་དེ་སོང་ནས་བྱུང་དེ་བཞག་གི་དེ་མོ་གི་བྱ་བ་ལས་དགོས། ཟ་རྒྱུ་དེ་མི་ཧྲ་གི། ཡ་འཐུང་རྒྱུ་ར་ཟ་རྒྱུ་ཚོད་ཚོད་མི་ཧྲ་གི། ཡ་རྒྱབ་ཁུང་གོན་རྒྱུ་མེད་གི། ཐ་ན་ཁ་ལག་ཅིག་ཅིག་གི་མོ་ཅིང་ཟིག་ར་མེད་གི། དེ་མོ་ཟིག་ཡེ་ལས་དེའི་ནང་ང་སོང་ནས་ཟླ་བ་གཅིག་གི་རིང་ཐ་ལ་སོང་ནས་བྱུང་དེ་བཞག་གི་ད་དེ་རེད་འདུག་གོ། དགོང་མོ་སོང་ནས་ཕྱི་ལས་སོང་ནས་ལྕགས་གི་ནང་ང་བཞག་ནས་བྱུང་དེ་བཞག་གི་ད་ཉིན་མཚན་གཉིས་གསུམ་དེ་མོ་སོང་ལྕགས་གི་ལ་ཁ་གི་འདིའི་ནང་ང་འདུག་དགོས་གི། ད་འོ་ཐབས་ཇུས་ང་མ་ཆི་ཟིག་རེད་ཟེར་ན་ང་སྐད་ཆ་ཆི་ཟིག་བཤད་གི་ཟེར་ན་ཁྱོད་专家གི་ཟེར་དེ་བྱུང་བ་ཞིག་ཁྱོད་ལ་ཀ་བཟུང་ཟིག་གི་དེང་ཁ་ཡིན་ནོ་ཨར་ཧོ་རིང་གི་རེད་ཟེར། ཁྱོད་འདི་ཁས་ལེན་ན་ར་ལེན་དགོས་གི། མི་ལེན་ན་ལེན་དགོས་གི་ཟེར། ཁྱོད་ད་ག་ན་རྒྱལ་བ་རིན་པོ་ཆེ་འབྲེལ་བ་ཡོད་གི། ཟམ་གདོང་རིན་པོ་ཆེ་འབྲེལ་བ་ཡོད་གི། ད་ག་གི་ཨ་ཅག་རིན་པོ་ཆེ་འདི་ཚོ་འབྲེལ་བ་ཡོད་གི། ནང་ལོགས་གི་ནང་ཟུག་ནས་ཀྱང་ཆི་ཟེར་ཟེར་ན་ཡང་འདི་མོ་གི་ཤེས་ཡོན་ཅན་གི་བཤེས་གཉེན་འདི་ཚོ་འབྲེལ་བ་ཡོད་གི། ནང་ལོགས་ནས་ཁྱེད་ངོ་མ་བྱ་བ་ལས་ནས་བྱུང་དེ་ཁྱོད་རང་གི་ཅིག་བྱ་བ་ཆི་ཟིག་ལས་ན་ར་ཁྱོད་ནུས་པ་ཡོད་གི་ཟེར། དེས་ན་ཆི་ཟེར་ན་ཁྱེད་རང་འདིའི་ནང་ནས་བྱུང་དེ་ཅིག་ཚོགས་པ་བཙུགས་ནོ་གི་འགོ་བ་རེད་ཟེར། ཁྱེད་རང་གི་ད་འོ་ཞིང་ཆེན་མང་གི་ནང་ང་སོང་ནས་བྱུང་བའི་ཁ་པར་བརྒྱབ་ནས་བྱ་བ་ཆི་ཟིག་ལས་ནས་ཟེར། བོད་གི་རྒྱལ་དར་གང་གི་དཔར་ནས་ཟེར། ག་ཆི་མོ་ག་གྲངས་ཀ་ཆི་མོ་ཟིག་དཔར་ནས་ཟེར། ཚོགས་པ་གི་མྱི་ཆི་མོ་ཟིག་ཡོད། ཁྱེད་རང་གི་ཁས་ལེན་ན་ར་ལོངས་ཟེར། མི་ལེན་ན་ར་ལོངས་ཟེར་ནས་བྱུང་དེ་བཞག་ད་དེ་ལྕགས་གི་ནང་ང་བཞག་ནས་བྱུང་དེ་བཞག་ད་ཡ་ར་ནི་ཞེ་དག་ནས་བྱུང་དེ་བཞག་ལྕགས་གི་ནང་ང་བཏགས་གི་རྐང་བ་ནང་ང་ཐང་ཐུག་གི་མ་བཞག་ལག་པ་ཐང་ཐུག་གི་མ་བཞག་ནི་ཞེ་དག་ནས་བྱུང་དེ་བཞག་ད་དེ་ཚོད་ཆ་ཚིག་གི་ལ་ཀ་བཏགས་ནས་བྱུང་དེ་བཞག་དེ་གི་ད་འདི་གི་ཐུག་གི་ནི་ཞེ་དག་ག་འགག་ནས་བྱུང་དེ་བཞག་ལག་པ་གཉིས་ཀ་འདི་ནང་ང་བཞག་དང་འགག་བཏང་ནས་ཡོང་བའི་འཇམ་དོང་ནང་ང་རྒྱ་ཡི་ནི་ཞེ་རྒྱ་ཡི་བྱུང་དེ་བཞག་ད་ཕྱི་གི་རྒྱབ་ནས་རྒྱབ་ནས། འདི་རུ་འདི་རྒྱབ་འདི་བྱེད་རྒྱབ་འདི་བྱེད་བ་གི་དང་ཁ་ར་འདི་བྱེད་རྒྱབ་ནས་དེ་མོ་གི་སྐྱ་གདོང་སྐོར་གསུམ་ཟིག་རྙོག་གི་དེ་གོ། ད་ངོ་མ་རང་གི་སེམས་གི་ནང་ལོགས་ཟིག་ན་ངོ་མ་གི་མི་ཟིག་གི་མི་ཟིག་གི་ལ་ཁ་རྙོག་གོ་ནོ་དེ་མོ་ཟིག་གི་ནང་བ་མ་རེད། ད་གཞན་པ་གི་མི་ཟིག་གི་སོང་ནས་བྱུང་བ་དེ་ཅིག་ང་ཚོ་ཕྱི་ར་ཕ་ག་སོང་ནས་བྱུང་བ་རྙོག་གོ་ནོ་གི་དེ་མོ་གི་ནང་བ་ཟིག་དེ་རེད། དེ་ན་ད་སོང་ནས་རྙོག་གི་ཐབས་ཤེས་ངོ་མ་རྙོག་རྙོག་ནས་བྱུང་བ་དེ་ཅིག་ད་གཅིག་ག་ར་ཏྲ་དབང་ཤོར་སོང་ནས་བྱུང་བ་དེ་ཅིག་ད་ཕྱི་ར་ད་གཅིག་གི་དབང་ཤོར་རེ་རང་གི་ར་མ་ཤེས་དེ་ཅིག་སྨན་ཁང་ནང་ཡིན། སྨན་ཁང་ནང་སོང་ནས་ཕྱི་ར་ཡོང་དབང་ཟིག་ཕྱི་ར་ཡོང་ནས་དེ་ད་སོ་ཕྱི་ར་སོང་ནས་བྱུང་ཡང་ཇེ་སྡུག་སོ་གི་ནང་ཆི་ལས་སོང་ནས་ཡང་སོང་བའི་རྙོག་ཡང་སོང་བའི་མནའ་མ་དག་ཡང་ལྟོ་ཡི་བྱུང་ཡང་དབང་ཤོར་སོང་ནས་ཡང་སོང་སྨན་ཁང་ནང་སོང་ནས་བྱུང་དེ་བཞག་ད་ཐེངས་མ་གཉིས་ཇེ་སྡུག་སོ་གི་ནང་གི་ད་ཞག་གཉིས་ཞག་གཉིས་ཇེ་སྡུག་སོ་གི་ནང་གི་རྙོག་གི་དེ་ནས་བྱུང་ཟ་མ་ཟོས་ཡོད་ནི་མ་རེད། ད་ཅིག་གི་ཆུ་འཐུང་ཡོད་ནི་མ་རེད། ད་འོ་ཟ་མ་ད་ཅིག་གི་བཟུང་ཟིག་གི་ངི་ན་སོང་ནས་ཁོག་པ་ར་དུ་མོ་ད་ཧོ་ར་དུ་མོ་ད་ཧོ་ད་ད་ཅིག་ག་ཡི་འདུག་གི། ད་ཡོང་ནས་བྱུང་བཞག་ཉི་མ་དྲུག་གི་རིང་ཐུར་དེ་སོང་ནས་བཙོན་ཁང་འདི་སྨན་ཁང་ནང་ནས་སོང་ནས་བྱུང་དེ་བཞག་ད་ཉིན་མཚན་མ་ཤེས་ད་བ་གི་ཁ་གྲག་མ་ཐུབ་མིག་ཕྱེ་མ་ཐུབ་པ་དེ་བཞག་ནི་རེད། ཐབས་ཤེས་ངོ་མ་ད་ཤི་རྒྱུ་རེད་ཟེར་ནས་བྱུང་དེ་བཞག་ད་ཕྱི་ར་ཡོང་ནས་བྱུང་དེ་བཞག་ད་ཅིག་ཡུ་བ་ཧོ་ལས་བྱུང་དེ་ཡིན་ན་ར་ད་འོ་ཞིང་ཆེན་གི་འགོ་བ་ཟོ་ད་ཅིག་གི་ཁོང་ཚོ་མ་རྙོག་ཟེར་ནས་ཡང་རྫུན་བཤད། མར་ནང་གི་ཡུ་བ་ཟོ་དེ་རྫུན་བཤད། ང་རང་ག་ཡང་ལ་ཁ་ཡི་གེ་འབྲི་གི་ཞིག་ཐིག་རྒྱག་གི་ཞིག་དེ་རེད། བཙོན་ཁང་ད་སྨན་ཁང་ནང་ནས་བྱུང་བ་ཉི་མ་ད་ཅིག་ཉི་མ་20ཅིག་ལ་བསྡད་ནས་སྒོར་མོ་ཁྲི་ཚོ་2ར་ཅིག་ཧ་ལས་བྱུང་བ་དེ་བཞག་ད་ཕྱི་ར་ཡོང་། ད་ཕྱི་ར་ཡོང་དུས་ད་སོ་ར་དེ་རེད། ད་ང་ཕྱི་ར་ཡོང་དུས་ད་སོ་ང་ཚོ་གྲོགས་པོ་རིགས་ཀྱིས་བཤད་ན་དགོན་པ་གི་ནང་ལོགས་ཀྱི་གྲྭ་བ་ཚང་མ་ཐམས་ཅད་པོ་གྲྭ་བ་180ཐམ་པ་བཟུང་བས་སོང་ནི་རེད། བཟུང་བས་སོང་ནས་བྱུང་བ་དེ་བཞག་ད་ནག་ཉེས་པ་གཅིག་ག་མེད་གི། ནང་ནས་བྱུང་བའི་ཁམས་ཕྲུག་ཁམས་ཕྲུག་གི་གྲྭ་བ་བཟུང་ནས་བྱུང་བའི་དགེ་བསྐོས་གཉིས་བཟུང་བཏང་ཟིག་ནང་ནས་བླ་མ་གཞུང་ལས་བ་བཟུང་བཏང་ཟིག་ད་གཟོད་རི་ཀ་སོང་ནས་བཟུང་ནས་སོང་ནས་བྱུང་བ་ད་དགོང་མོ་རྐང་བ་གཉིས་ཀྱི་ཁ་གི་འདི་ཕྱིར་འདུག་གི་བཞུགས་ནས་བྱུང་བ་ད་ལ་ཁ་འདི་ཕྱིར་རྒྱབ་ནས་བྱུང་བ་དེ་བཞག་སྐེ་རྐང་བ་སྤེལ་ནས་བྱུང་བ་དེ་བཞག་ད་ཅིག་གི་ཧྲུའུ་ཅི་གི་ཕེ་ཏོ་ཡེ་ལས་ལ་ཁ་འདི་ཕྱིར་འདི་ཡེ་ལས་བྱུང་བ་དེ་བཞག་དུ་མོ་ཡེ་ལས་ཉེ་དེ་ཡེ། དུ་མོ་ཡེ་ལས་བཙན་ཁང་བསྐུལ་ནས་བྱུང་བ་དེ་བཞག་དགོང་མོ་གཉིད་བས་ད་ཕྱི་ཉིན་ཀི་འདི་བྱས་ད། ད་ནང་ནས་སོང་ནས་རྐུན་མ་བརྒྱབ་ནས་བྱུང་དེ་བཞག་བྱུང་ད་གྲྭ་བ་གི་སོང་ནས་བྱུང་བ་སྐུ་འདྲ་བརྐུས་སོང་ནི་ཡོད་གི། སྒོར་མོ་བརྐུས་སོང་ནི་ཡོད་གི། དེ་མི་ཚད་གི་སོང་ནས་བྱུང་བ་དེ་བཞག་དེ་ནང་གི་ཇ་བ་ལྟ་བུ་མང་བརྐུས་སོང་ནི་ཡོད་གི། ཁ་པར་བརྐུས་སོང་ནི་ཡོད་གི། དེ་མི་ཚད་གི་སོང་ནས་མོ་མོ་རི་ཏྲ་རི་ར་ཁ་ར་དུ་མོ་ཡོད་ནོ་ཟོ་རི་ར་ད་ནང་གི་ཚོང་དེ་བྱུང་བ་བརྐུས་ནས་ཁྱེར་ཡོད་སོང་ཟིག་ད་འདི་མོ་ཟིག་ཡེ་དུས་ད་སོང་གི་ངོ་མ་གི་ཤེས་གི་ཅིག་གི་གི་སི་ར་ཅིག་འཕྲོག་གོ་ནོ་བཅོམ་གོ་ནོ་གསོད་གོ་ནོ་ཚང་མ་གུང་ཁྲན་ཏང་གི་དམག་རེད་བསམ་གྱི་ཟིག་ཁྲིམས་དང་འགལ་བའི་བྱ་བ་ང་ཚོ་ལ་ཁ་སི་ར་ལས་ནས་ཡོང་ནས་བྱུང་བ་དེ་བཞག་གི་ད་སོང་ནས་བྱུང་བའི་རྙོག་རྒྱུ་ང་ཚོ་རྙོག་གོ་གི། འཛིན་རྒྱུ་ང་ཚོ་འཛིན་གོ་གི། གསོད་རྒྱུ་ང་ཚོ་གསོད་གོ་གི། ཡོང་ནས་བྱུང་བའི་ཁྲིམས་དང་འགལ་བའི་བྱ་བ་ཁི་ཚོ་སོང་ནས་བྱུང་བའི་འདི་མོ་ལས་བཏང་ན་ད་འོ་ཤ་ར་ཕྱི་ར་འཁོར་ནས་བྱུང་བ་དེ་བཞག་གི་ཕྱི་ཕྱོགས་སོང་ནས་བྱུང་བའི་ད་རེས་ཕྱི་ཐང་གི་ཁ་ཅིག་ནས་སོང་ནས་བྱུང་བའི་དབུས་གཙང་མི་མང་ཡ་ར་གཙང་ནས་བྱུང་བའི་ད་བྱ་བ་འདི་མོ་ལས་བཏང་ད་ཟེར་ན་ད་ངོ་མ་གི་སེམས་གི་གཏིང་ནས་བྱུང་བ་ཅིག་སྡུག་རྒྱུ་ཡོང་ནི་རེད། ད་ངོ་མ་གི་མི་རིགས་འདྲ་མཉམ་ཟིག་ཡིན་ན། ངོ་མ་གི་ཨ་ཟུང་ཟིག་གི་སྨྲ་བརྗོད་ཀྱི་རང་དབང་ཟིག་ཡོད་ན། ཆོས་ལུགས་དད་མོས་ཀྱི་རང་དབང་གི་སྲིད་ཇུས་ཟིག་ཡང་དག་པ་ཡིན་ན། ང་ཚོ་སེམས་ཁོང་ནང་ན་དད་པ་ཡོད་ས་གི་བླ་མ་དེ་སོང་ནས་དད་པ་ཡེད་གི་འཇུག་དགོས་གི། སྐྱབས་འཇུག་བྱེད་གི་འཇུག་དགོས་གི། ཐ་ན་དཔའ་ར་དེ་ཚོ་ཚང་མ་ཐམས་ཅད་པོ་ལངས་ནས་རྒྱལ་བ་རིན་པོ་ཆེའི་དཔའ་ལངས་ནས་རིག་ས་ནས་བྱུང་དེ་ཅིག་གི་མ་ར་ནི་ཕྱིར་རྒྱབ་ནས་བྱུང་བའི་ཐང་ང་ཡིག་ནས་ཐང་ང་ཡིག་གི་མ་ར་བཞག་བཏང་ལ་ཀ་རྐང་བ་སྤོས་ནས་ལ་ཀ་འུ་གི་ཞབས་ཏོག་གི་བཟུང་ནས་ནི་ཕྱིར་རྒྱབ་ནས་བྱུང་དེ་ཅིག་གི་ད་ནང་གི་གཤེགས་ནས་བྱུང་དེ་ཕྱིར་ཁྱེར་ནས་ད་མ་ར་སོང་ཧྲག་གོ། འདི་ཚོ་ཞིག་གི་ངོ་མ་གི་ང་ཚོ་བོད་ཟིག་ག་མཚོན་ན། ང་ཚོ་ཆོས་ལུགས་པ་ཟིག་ག་མཚོན་ན། སེམས་གི་ནང་ནས་བྱུང་བའི་ཞིག་གི་དད་པ་ཡེད་ས་གི་བླ་མ་གི་དཔའ་འདི་མོ་ལས་བྱུང་བའི་ཅིག་བཏང་ན། འདི་ཅིག་སྒོར་མོ་ཟིག་ག་འགུག་རྒྱུ་ན་རིན་ཐང་ཡོད་མ་རེད། ངོ་མ་གི་སོང་ནས་ཤེལ་སྒོའི་ཆ་ཚིག་ཅིག་བཏང་ན་སྒོར་མོ་སྟོང་ཕྱིར་མང་ང་ཟིག་གི་གྱོང་རྒྱབ་བཏང་ད་ཟེར་ན། ང་ཚོ་སེམས་གི་ནང་ནས་དད་པ་ཡེད་ས་གི་བླ་མ་གི་དཔའ་ཅིག་བཏང་ན་འདི་རིན་ཐང་འགུག་རྒྱུ་ཡོད་ནི་མ་རེད། འདི་མོ་གི་བྱུང་བའི་བྱ་བ་ལས་ནས་བྱུང་བ་དེ་ཅིག་གི་ད་རིམ་པ་རིམ་པ་གྲྭ་བ་རིགས་ཀ་སོང་ནས་རྙོག་སོང་ནས་གཅར་རྡུང་ཡེད། སོང་ནས་བྱུང་འཛིན་བཟུང་ཡེད། དེའི་མི་ཚད་གི་སོང་ནས་བྱུང་བའི་གྲྭ་བ་གཅིག་སོང་ནས་བྱུང་བ་དེ་ཅིག་གི་གསར་འགོད་པ་གི་ངི་ཚོ་སོང་ནས་བྱུང་བའི་ཁོ་ཚོ་སྐད་ཆ་བཤད་དུས་ད་སོ་དེ་སོང་ནས་བཟུང་ནས་བྱུང་བའི་འོ་ཅོག་གི་རྒྱབ་ནས་འདི་ཐ་ར་མ་ར་རྒྱབ་ཡེད་ནས་རྐང་བ་གི་རུས་པ་གི་བཟུང་ནས་བཅག་བཏང་ནས་ད་འགྱོ་ཐུབ་གོ་མེད་གི། དེ་ནས་ལ་ལ་གི་ཞིག་གི་མགོ་ཏེན་པང་གི་རྒྱབ་ནས་བྱུང་བའི་ཁ་ནང་ང་ནས་བཤད་ཏེན་པང་གི་རྒྱབ་ནས་གློག་གི་རྒྱབ་ནས་བྱུང་བ་དེ་ཅིག་གི་ད་བ་གི་ཤ་ར་དང་འདི་ལས་བྱུང་ཀ་ཁ་ཚང་དེ་ར་ལག་པ་ར་ཏྲ་ར་ར་བཏང་གོ་མེད་གི། འདི་མོ་ཟིག་ཡེ་ལས་བྱུང་བའི་ད་འདི་ཡ་རྙོག་གོ་ནོ་སྐབས་ཐོག་འདི་ད་ངོ་མ་གི་ང་ཚོའི་སེམས་ཀྱི་ནང་གི་རེ་བ་གཙོ་བོ་དེ་ག་རེ་ཡིན་ཟེར་ན། ད་འཛམ་གླིང་གི་གསར་འགོད་པ་དེ་ཚོ། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་པ་དེ་ཚོ་གི་གསར་འགོད་པ་དེ་ཚོ་ཚང་མ་ང་ཚོ་བོད་ཀྱི་ནང་ཡོང་ཐུབ་རྒྱུ། ཡོང་ནས་གནས་ཚུལ་ངོ་མ་ཟིག་བླངས་ནས་བྱུང་བ་དེ་ཅིག་བཤད་ཐུབ་རྒྱུ་ད་ང་ཚོ་གི་རེ་བ་ཞིག་གཙོ་བོ་ཅིག་རེད། ངོ་མ་གི་ང་ཚོ་རང་གི་ནང་ན་ཅིག་འདི་མོ་གི་གདན་ཡོད་ནོ། འདི་མོ་གི་ཁྲིམས་མ་མཐུན་ན། འདི་མོ་གི་བྱ་བ་ཟིག་གི་སྟེང་ང་ཆུང་རྒྱ་ནག་གི་ཁྲིམས་མ་མི་མཐུན་གི། འདི་མོ་གི་ཁྲིམས་འགལ་གི་བྱ་བ་ལས་སྟངས་ད་ཟིག་ལ་ང་ཚོ་གཅར་རྡུང་ཡིན་ནོ། འཛིན་བཟུང་ཡིན་ནོ། ད་འོ་མི་ང་ཟིག་སོང་ནས་བཟུང་ཡི་བཞག་བཞག་ནོ། མི་ང་ཟིག་ད་འོ་བསད་བཏང་ནོ། མི་ང་ཟིག་སོང་ནས་ཆུང་ད་འོ་བྲོས་ནས་ཆུང་ཕྱིར་ར་ཡོད་ཡོང་ཐུབ་གི་མེད་ནོ་གི་གནས་ཚུལ་མི་ང་ཟིག་ད་འདྲ་ད་འོ་མགོ་ཐོག་ཡོང་གི་ནི་རེད། འདི་ཚོ་ཚང་མ་ཐམས་ཅད་པོ་འདི་ར་ཅ་ར་ར་འཛམ་གླིང་གི་གནས་ཚུལ་གི་ངོ་མ་ལེན་ནི་ཟིག་ཡོང་ནས། གནས་ཚུལ་ངོ་མ་ཟིག་ལངས་ནས་ཆུང་བའི་དེ་བཞག་གི་སྤྱི་ཚོགས་སོང་ན་ད་ཧ་གོ་གི་རེད། འོ་ད་རྒྱལ་བ་རིན་པོ་ཆེ་གི་ང་ཚོ་འདི་ཡོང་ནས་ཆུང་བ་དེ་བཞག་གི་ངོ་མ་གི་ངན་སྐུལ་ཡེད་ནི་རེད་མ་རེད། རྒྱལ་བ་རིན་པོ་ཆེ་གི་སོང་ནས་ཆུང་བ་དེ་བཞག་གི་སོང་བ་དེ་བཞག་གི་རང་བཙན་བྱས་ཟེར་ནི་རེད་མ་རེད། རྒྱལ་བ་རིན་པོ་ཆེ་གི་སོང་ནས་ཆུང་བ་འདི་མོ་ཟེར་ནི་རེད་མ་རེད། གཏན་ནས་སྲིད་ཡོད་ནི་མ་རེད། ད་ཟེར་ཡོད་ནི་མ་རེད། སྐྱབས་མགོན་རིན་པོ་ཆེ་གི་དབུ་མའི་ལམ་འདི་ལ་རྒྱབ་སྐྱོར་རེད། ང་ཚོ་ད་ཁ་སང་དེ་རིང་ཞི་བའི་སྒོ་ནས་གནད་དོན་འདི་ཐག་གཅོད་བྱེད་དགོས་གི་ཟེར་ནས་མང་པོ་གི་རྒྱབ་སྐྱོར་ཡེད་གོ་ནི་རེད། ཡིན་ན་ར་ད་དེ་མོ་གི་ལས་འགུལ་ཅིག་སྤེལ་ལས་ཡོང་དུས་ད་སོ་ད་ཞིག་གི་སེམས་ཁོང་ནང་ན་ད་ངོ་མ་གི་ཅིག་སྡུག་བསྔལ་ཆེན་པོ་ཟིག་སྐྱེ་གི་འདུག་ཡིན་ན་ར་དེ་རིང་གསར་འགྱུར་ཅིག་བརྒྱུད་ལམ་འདི་ཅིག་བརྒྱུད་ནས་བྱུང་བ་དེ་ཅིག་ངོ་མ་གི་ཅིག་བསད་བཏང་ནོ་ཚང་མ་ཐམས་ཅད་པོ་ར། ཡང་ན་ཅིག་བཙོན་ཁང་ནང་ན་སྡུག་སྦྱོང་མྱོང་གོ་ནོ་ར་ད་ར། ཡང་ན་མང་ང་ཟིག་ཕྱིར་ར་ཡོད་ཡོང་བའི་ཐུབ་གོ་མེད་ནོ་འདི་ཚོ་ཐམས་ཅད་པོ་ད་ཆི་ཟེར་ན། འཛམ་གླིང་གི་ད་གནས་ཚུལ་ངོ་མ་ཟིག་ལེན་གི་ཡོང་ནས་བྱུང་བའི་གནས་ཚུལ་ངོ་མ་ཟིག་འཛམ་གླིང་མི་མང་ང་བདེན་དཔང་ཡེད་རྒྱུ་ར་ད་ར་ར། དྲང་བདེན་གི་སྒོ་ནས་བྱུང་བའི་གསལ་བསྒྲགས་ཟིག་ཡེད་རྒྱུ་ད་རང་རང་གི་རེ་བ་འདོད་པ་རེད། ད་ཡིན་ན་ད་འོ་ཡིན་ན་དེ་རེད། ད་ཡོང་ནས་བྱུང་དེ་བཞག་ང་ད་ཕྱིར་ར་ཡོང་ནས་བྱུང་དགོན་པ་ནང་དེ་བཞག་ན་དེ་རེད། ཡོང་ནས་བྱུང་དེ་བཞག་གོང་ཨན་ཅུས་ཡོང་གི་ཡོད་རེད། ད་ཅིག་གསང་བའི་ལས་ཁུངས་ཡོང་གི་ཡོད་རེད། དེ་མི་ཚད་གི་工作组ཡོང་གི་ཡོད་རེད། མྱི་ཁིར་ཚོས་ང་ད་འོ་སོང་ནས་བྱུང་ཆེད་དུ་སོང་ནས་ང་ལྟ་རྟོག་ཡེད་ནི་གི་མངགས་བཞག་ཡོད་རེད། ཡོང་ནས་བྱུང་དེ་བཞག་ཁྱོད་ཕྱི་ལོགས་སོང་ན་མི་ཆོག་ཁྱོད་སོང་ནས་བྱུང་དེ་བཞག་གཞན་པ་སོང་ནས་བྱུང་ད་འོ་ཁ་པར་ད་དེ་མོ་བརྒྱབ་ན་མི་ཆོག་འོ་ཁྱོད་ནང་ནས་བྱུང་ད་འདི་ཡག་པ་བྱས་འདུག་དགོས་གི། ད་འོ་རྩ་ཁྲིམས་གི་དཔེ་ཆ་འདི་མོ་ཁྱེར་ཡོང་ནས་བྱུང་ལག་བཞག་ནས་བྱུང་དེ་བཞག་ཁྱེད་འདི་ལྟ་དགོས་གི་ཟེར། འདིའི་ནང་ང་བལྟས་ནས་ངེས་སེམས་གི་ཡི་གེ་འབྲི་དགོས་གི་ཟེར། འོ་ད་དེ་མོ་གི་ཁ་སང་དེ་རིང་གཉིས་ཚང་མ་ར་ད་བཙོན་ཁང་ནང་མ་སོང་ནོ་མ་གཏོགས་པའི་ནང་ན་ར་དབང་ཆ་གཅིག་ག་ཡོད་ནི་མ་རེད། རང་དབང་གཅིག་ག་ཡོད་ནི་མ་རེད། ནང་ནས་བྱུང་བའི་བསྡད་ལས་འཇོག་འཇོག་གི་འདི་མོ་ཟིག་ག་གཏུག་བསྡད་ཡོད་གི། འོ་ད་འདི་མོ་ཟིག་ཡིན་དུས་ད་སོ་ད་ཁ་སང་དེ་རིང་ལྷག་པར་དུ་ད་ང་ཆོ་མགོ་ཐོག་ག་རེ་རེ་འདི་མོ་གི་ལས་འགུལ་འདི་སྤེལ་ལས་ཡོང་དུས་ད་སོ་གི་སོང་ནས་ད་སེམས་ཁོང་ནང་ན་ངོ་མ་གི་ཅིག་ཤེས་གི་ཅིག་སྡུག་བསྔལ་ཟིག་འདི་ཆི་ཟེར་ན་བླ་བྲང་ས་ཆ་གཅིག་པོ་མ་རེད། འོ་ང་ཚོ་ཨ་མདོ་གཅིག་པོ་མ་རེད། མདོ་དབུས་ཁམས་གསུམ་ཚང་མ་ག་སོང་ཟིག་གི་ད་ཅིག་གི་མི་མང་པོ་ཅིག་བསད་ཡོད་ནོ། དམར་གསོད་ཡེད་ཡོད་ནོ། དེའི་ཐོག་ག་དྲག་གནོན་ཡེད་ནས་མང་ང་ཟིག་འཛིན་བཟུང་བྱས་ཡོད་ནོ། འོ་ད་བསད་བཏང་ནོ་བཤད་ན་ཕལ་ཆེར་200ར་ཅིག་བསད་བཏང་ཟིག་ཡོད་གི་ཟེར་ནས་བྱུང་བ་བཤད་གོ་ཡོད་གི། བཟུང་བཞག་ནོ་བཤད་ན་སྟོང་ཚོ་ལྔ་དྲུག་དྲུག་བདུན་ཟིག་བཟུང་བཏང་ཟིག་ཟེར་གོ་གི། དེའི་ནང་ནས་བྱུང་བའི་ཁ་རྩང་དེ་རིང་ད་འོ་མང་པོ་ཅིག་བཟུང་ཡོད་གི། ད་འོ་ལ་ཁ་སོང་ནས་བྱུང་བའི་ཉོག་ནས་བྱུང་བ་འདི་མོ་ཡེད་གོ་ཡོད་གི། འོ་ད་ཡིན་ན་ད་འོ་ཁ་རྩང་དེ་རིང་ང་ཆོ་གསར་འགྱུར་གི་བརྒྱུད་ལམ་ཡིན་ན་ར་བཀག་ཡོད་ནི་རེད། གསར་འགྱུར་ར་བལྟས་ན་མི་ཆོག་རེད། འོ་ད་འདི་མོ་བཟུང་ཟིག་གི་ཟང་ར་དེ་མོ་བཙུགས་ནས་དེའི་ནང་ང་སོང་ནས་ཨ་རི་ར་དེ་མོ་གི་ཕྱི་རྒྱལ་གི་གསར་འགྱུར་ར་ཉན་ན་མི་ཆོག་ཟེར། བལྟས་ན་མི་ཆོག་ཟེར། དེའི་མི་ཚད་གི་སོང་ནས་བྱུང་བ་དེ་བཞག་གི་བྱུང་བ་ད་ནང་ལོགས་གི་འདི་ད་བཟུང་གི་སྐད་ཡིག་གོ་ཟེར་ནས་བྱུང་བ་དེ་བཞག་དེ་ཚོ་ལ་སོགས་པ་འགོག་གོ་ནི་ཡོད། ད་ཕྱི་རྒྱལ་གི་སྐད་ཆ་ཉན་ན་མི་ཆོག་ཟེར། ཕྱི་ར་སྐད་ཆ་བཤད་ན་མི་ཆོག་ཟེར། འོ་ད་དེ་མོ་ཟེར་འདི་སྨྲ་བརྗོད་གི་རང་དབང་གང་ན་ཡོད་གི། ཆོས་ལུགས་དད་པ་གི་རང་དབང་གང་ན་ཡོད་གི། ང་ཚོ་ངོ་མ་ཅིག་འདི་འདྲའི་གི་ཅིག་དཀའ་ལས་མང་པོ་ཟིག་གི་འོག་ན་ད་ཁ་སང་དེ་རིང་ཚད་མེད་འདི་མོ་ཟིག་མྱོང་གོ་ནོ་སྐབས་ཐོག་འདི་ད་རང་རང་ཡིན་ནི་ཚང་མ་ར་ཆི་ཟིག་རེད་ཟེར་ན་ད་བླ་བྲང་དགོན་པ་གི་ནང་གི་གྲྭ་བ་ཟིག་རེད། རང་རང་ད་སོང་བཟུང་བའི་སོང་ནི་ཟིག་རེད། བཟུང་བའི་སོང་ནས་བྱུང་བའི་ཕྱིར་ར་ཡོང་ནི་ཟིག་རེད། ཡིན་ན་ཆི་ཟིག་རེད་ཟེར་ན་ཁོ་ཚོ་ངོ་བསྟན་ནས་རྒྱ་མིས་ཁོ་ཚོ་ངོ་བསྟན་ནས་ངས་སྐད་ཆ་དེ་འདྲ་ཞིག་བཤད་ཡོད། འོ་ང་ངོ་མ་གི་བསད་བཏང་ན་བསད་བཏང་ནི་རེད། ང་མ་བསད་ལ་ཕྱིར་ར་ཡོང་རྒྱུ་ཟིག་ཡོད་ནས་བྱུང་བའི་དེ་ཟིག་རེད། ངས་སྐད་ཆ་ཟིག་བཤད་ཐུབ་སོང་དུས་ད་སོ་གི་བཟུང་ནས་ད་ང་རང་གི་མགོ་ཐོག་པ་ཡོང་ནོ་རེད་དྲ། ང་རང་གི་གྲོགས་པོ་རིགས་ག་རོགས་པ་རིགས་གི་མགོ་ཐོག་པ་ཡོང་ནོ་ཚང་མ་ཐམས་ཅད་པོ་ད་ངས་འཛམ་གླིང་མི་མང་ང་བཟུང་ཟིག་གི་བདེན་དཔང་ཡེད་རྒྱུ་ཡིན། ངས་རང་གི་བུ་སྲིང་མི་མང་ང་བདེན་དཔང་ཡེད་རྒྱུ་ཡིན། ངས་གསར་འགྱུར་བརྒྱུད་ལམ་མ་བཟུང་ཟིག་གི་འདི་བཤད་རྒྱུ་ཡིན་ཟེར། ངས་འདི་བ་ཟིག་གི་མ་བཤད་ལ་མ་གི་ཟེར། ང་སོང་ནས་ཁྱོད་སོང་བའི་རྙོག་དྲ་ཟེར་ན་མི་ཆོག་ཟེར། ཁྱོད་སོང་བའི་འདི་མོ་ལས་ན་མི་ཆོག་ཟེར། ད་འོ་ང་སྐད་ཆ་བཤད་ད་རེད་དྲ་ར། ཡིན་ན་རེད་དྲ་ར། ང་རང་ག་སོ་བ་ངའི་མགོ་ཐོག་ཡོང་ནོ་རེད་དྲ་ར། ང་སོང་ཟིག་གི་བཤད་ནོ་ར། ང་སོང་ཟིག་གི་འདི་མོ་ཡིན་ནོ་ད་ང་ངོ་མ་གི་ཅིག་གི་སེམས་གི་གཏིང་ནས་བྱུང་དེ་ཅིག་འདི་ཁོག་པ་འདི་ཡི་ད་བཞག་ན་ད་བ་གི་འདི་ཐུབ་ཚོད་མེད་གི་ནི། ངས་འཛམ་གླིང་མི་མང་དྲ་ར་བུ་སྲིང་མི་མང་ཚང་མ་ཐམས་ཅད་པོ་ངའི་མགོ་ཐོག་ཡོང་ནོ། ངའི་གྲོགས་པོ་རིགས་གི་མགོ་ཐོག་ཡོང་ནོ་ཚང་མ་ཐམས་ཅད་པོ་མ་བཤད་ལ་མ་གི་དེ་ནི་ད་ངས་དེ་རིང་ཞིག་བཤད་དགོས་ནོ་གི་རྒྱུ་མཚན་ན་ར་དེ་ཡིན་ཟེར་རྒྱུ།